ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་པོ་ཏ་ལ་མདུན་དུ་སླེབས་ཡོད། ཡིན་ཡང་ང་བརྙན་ཐུང་འདི་ང་འདི་ག་ཅི་བླུག་ཡ་ཡིན། གཙུག་ལག་ཁང་གི་བརྙན་ཐུང་བླུག་ཡ་ཡིན། ཁ་སང་གཙུག་ལག་ཁང་འགྲོ་ཡ་གོ་སྐབས་རག་སོང་། གཙུག་ལག་ཁང་བྱས་ཨ་ནི་གཡོན་དང་བར་སྐོར་བྱས། གཙུག་ལག་ཁང་ལ་ནས་དཔེ་ཡག་པོ་བྱུང་སོང་། ང་ཚོ་ཕ་གི་གི་སྐུ་ཞབས་ལགས་ཅིག་སྒུག་བཞུགས་ཤག་ཁོ་རང་ཚོ་གིས་ང་ཚོ་སྣེ་ལེན་ཡག་པོ་ཞུས་སོང་། དེའི་རྗེས་ལ་ང་ཚོ་བུ་དེ་ཚང་མ་འགྲེལ་བཤད་ཡག་པོ་བསྐྱོན་སོང་། ཨ་ནི་བུ་དེ་ང་ཚོ་ག་རེ་འགྲེལ་བཤད་ཡག་པོ་བསྐྱོན། བུ་དེ་གསོལ་ཇ་བཀྱག་ཚང་མ་གནང་སོང་། ཨ་ནི་བརྙན་ཐུང་རོབ་ཅིག་བཟོས་གོ། ཨ་ནི་དམིགས་བསལ་རྒན་གོག་དེ་ཚོ་ལ་སྤྲོ་པོ་ཡོད་རེ་བ་ཡོད། ལགས་སེ་ཐུགས་རྗེ་གནང་། ཨ་ནི་འདི་རྒྱབ་ལོགས་དེ་པོ་ཏ་ལ་རེད། ཨ་ནི་དེང་སང་པོ་ཏ་ལ་ལ་ཊུ་རིསི་དཔེ་མང་པོ་འདུག་དེ་ནི་མོ་ཕྱུ་པ་དེ་འདྲ་གཡར་ཡ་འདུག་ཕྱུ་པ་གོན་བྱས་ནས་པར་རྒྱག་མཁན་མི་དཔེ་མང་པོ་འདུག་ཨ་ནི་ལྷན་རྒྱས་དེ་གཟིགས་རོགས་གནང་། རེད། གཙུག་ལག་ཁང་ཨེན་ཊི་རན་སི་རེད་ཤག་དེ་ནི་པཱ་ལགས་རོགས་པ་བྱས། ད་འདི་ཇོ་ཁང་སྦུག་དེ་རེད། ད་ལྟ་སྐུ་ཞབས་ལགས་ལ་སྐྱབས་འཇུག་ཞུས་ནས་ཁོང་གིས་ང་ལ་པར་རྒྱབ་ན་འགྲིག་གི་རེད་གསུངས་སོང་། དེ་གཟིགས་རོགས་གནང་། ང་སྐུ་ཞབས་ལགས་ལ་བཀའ་འདྲི་ཞུས་ཡིན་པ། པར་རྒྱབ་གསུང་གི། ཨ་ནི་དེ་མཇལ་རོགས་གནང་། ཇོ་ཁང་སྦུག་ལ། རྒྱལ་བ་བྱམས་པ། ང་ཚོ་དེ་འདུ་ཁང་ཟེར་བ་རེད། དེའི་ནང་ཚོམས་ཆེན་ནང་ནས་མཇལ་ཡག་རྒྱལ་བ་བྱམས་པ་ཟེར་གྱི་ཡོད། རྒྱལ་བ་བྱམས་པ། དེ་གུ་རུ་རིན་པོ་ཆེ་དེ་སྤྱན་རས་གཟིགས་ཟེར། ད་དཀྱིལ་དེ་ཅི་ཡོད་རེད། དེ་དཀྱིལ་དེ་ལ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན། ད་ལྟ་མར་གཤམ་དེ་ཕེབས་མཇལ་གྱི་རེད། ང་ཚོ་དེ་སྐབས་སུ་ཚོགས་ཚོགས་སུ་མཇལ། ཇོ་ཁང་སྦུག་དེ་རེད། ལྷན་རྒྱས་མཇལ་རོགས་གནང་། ང་སྐུ་ཞབས་ལགས་ལ་སྐད་ཆ་དྲིས་ཡིན། པར་རྒྱབ་གསུང་གི། དེ། མཇལ་རོགས་གནང་། ང་སྐད་ཆ་དྲིས་ཡིན་པ། པར་རྒྱབ་ན་འགྲིག་གི་རེད། 像松赞干布、文成公主、慈成公主的塑像，我们在下面也是。 ཚེས་ལྔ། ཝནྡེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛི་ཝནྡེ་སྭཱ་ཧཱ། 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 ཇོ་ཁང་སྦུག་ལ་མཇལ་རོགས་གནང་། མཇལ་རོགས་གནང་། དེ་མིག་དེ། མིག་དེ། ཁ་ལ་རྒྱ་ཆེ། དེ་ཀ་བ་དེ་ལ་སྨོན་ལམ་བརྒྱབ་ན་འགྲུབ་ཀྱི་རེད་གསུང་གི་འདུག་ཀ་བ་དེ་ལ་ལྷན་རྒྱས་མཇལ་རོགས་གནང་། དེ་ཀ་བ་དེ་ལ་སྨོན་ལམ་བརྒྱབ་ན་འགྲུབ་ཀྱི་རེད་གསུང་གི་འདུག་ལྷན་རྒྱས་མཇལ་རོགས་གནང་། བོད་ལ་ཕན་པ་ཐོགས་ཡོད་པ་ཚོ་ལྷན་རྒྱས་མཇལ་རོགས་གནང་། གཟིམ་ཆུང་རེད། གཟིམ་ཆུང་རེད། ཨོ་ལགས་སོ། གཟིམ་ཆུང་རེད་གསུང་གི་ཡིན་པ། གཟིམ་ཆུང་། ལགས་སེ། ལགས་སེ། ཨེ་ཅང་ཅ་ལག་ཅང་མེད་འདུག་ སེ་ར་ན། དེ་གར་གོ་རྗེ་ཙོང་ཁ་པ་ཆེན་པོ་ལྷ་ལྡན་སྨོན་ལམ་ཆེན་མོ་སྲོལ་གཏོད་པ་ནས་བྱུང་ག་ལེ་ག་ལེ་ཡར་རྒྱ་སྐྱེད་བཏང་རྒྱུ་ད་དེ་ནས་ཡར་བྱས་བྱས་ང་ཚོ་ཞབས་འོག་གི་རྡོ་གཅལ་དེ་ཚོ་ནས་བྱས་བྱས་དུས་རབས་བདུན་པ་གི་རེད། གཙུག་ལག་ཁང་དགོན་པ་གི་ཁྱོན་ཡོངས་ཀྱི་འཛུགས་སྐྲུན་དེ་དུས་རབས་བདུན་པ་གི་རེད། སྤྱི་ལོ་647གི་རེད། ད་ང་ཚོ་འདི་ནས་ཡར་འཛུལ་ཚར་སོང་ན་ལྷན་རྒྱས་པར་སྐྱོན་ཆོག་གི་མ་རེད། ད་ནང་ལོགས་ལ་པར་བྱེད་རྒྱུ། མཚན་ལྔ། ཝནྡེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛི་ཝནྡེ་སྭཱ་ཧཱ། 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 དེ་གཙུག་ལག་ཁང་ལ་ང་ཚོ་ཚང་མ་བསྡད་དེ་ཡོད། དེ་ང་ཚོ་སང་ཉིན་དེ་ཞལ་ལག་བཏང་ཡ་རེད་ཤག་ཨ་ནི་ཐབ་ཚང་དེ་གཟིགས་རོགས་གནང་། ཧ་ཡང་དེ་ཚོ་གཟིགས་རོགས་གནང་། ཐུགས་རྗེ་གནང་། དེ་སང་ཉིན་ང་ཚོ་ཞལ་ལག་ཡིན་གསུང་གི། སང་ཉིན་ད་གནངས་ཀ་རེད་འདུག་ཨ་ནི་གཙུག་ལག་ཁང་ལ་སྐུ་ཞབས་ཚང་མ་ལ་ཞལ་ལག་ཡག་པོ་ཞིག་བཏང་གི་ཡིན་གསུངས་སོང་། ང་ཚོ་གུ་རུབ་ཀྱིས། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། བསོད་ནམས་ཆེན་པོ་བྱུང་སོང་ད་རེས། འདི་ཀ་ལ་སི་ཏ་དེ་ཌའི་རེག་བླུག་ཡ་འདུག་ད་ཐབ་ཚང་དེ་གཟིགས་རོགས་གནང་། དེ་ཞལ་ལག་མཆོད་ས་དཔེ་ཡག་པོ་འདུག་དེ་གཙུག་ལག་ཁང་ཞལ་ལག་མཆོད་ས་ཧ་ཡང་ཆ་ལ་འོ་ཟི་དེ་འདྲ་རེད་ཤག་དེ་ཐབ་ཚང་གཟིགས་ད། ཨ་མ་མོ་ཆེ་ལ། སྐྱོ་གཟིགས་ད། སྐྱོ་ཆེ་ལ་སྐྱོ། འོ་ཟི། འདི་པྲེ་ཤར་ཀུ་ཀར་ཡིན་ས་རེད། Oh my god། ང་འདི་འདྲའི་པྲེ་ཤར་ཀུ་ཀར་མི་ཚེ་ལ་མཐོང་མ་མྱོང་། Oh my god། སྐྱ་ཡི་མཐོང་མི་འདུག་པྲེ་ཤར་ཀུ་ཀར་རེད་ཤག་དེ། དེ་ཚལ་སླང་། དེ་དེ་འདྲ་རེད་འདུག་དེ་པྲེ་ཤར་ཀུ་ཀར། འོ་ཟི། ཨ་ནི་སང་ཉིན་གནངས་ཀ་རེད་འདུག་ཨ་ནི་ང་ཚོ་སང་ཉིན་དེ་ཞལ་ལག་བཏང་ཡ་ཡིན། ཨ་ནི་ཞལ་ལག་ཡག་པོ་ཅིག་བཏང་རོགས་བྱེད་ལབ་ནི་ང་ཚོ་གུ་རུབ་ཀྱིས་གསུངས་སོང་། ཨ་ནི་དེ་ཐབ་ཚང་གཟིགས་ད། ཨིན་འདྲ་ཆེན་པོ་དང་པྲེ་ཤར་ཀུ་ཀར་གཟིགས་ད། ང་མི་ཚེ་ལ་པྲེ་ཤར་ཀུ་ཀར་དེ་འདྲ་མཐོང་ཡི་མ་མྱོང་། ཨ་མོ། དེ་པྲེ་ཤར་ཀུ་ཀར་དེ་འདྲ་ཆེན་པོ་འདུག་ད། ཨ་ནི་ཐབ་ཚང་དེ་འདི་རེད། ཚལ་སླང་ནི་གཟིགས་ད། ཚལ་སླང་གཟིགས་རོགས་གནང་། དེ་ཚལ་སླང་ཆེ་ལ། གེས་དེ་ཚོ་ཡག་ག་ཅིག་འདུག་དེ་བ་ལ་གེས། ད་ང་སྐྱ་ཐུབ་ས་མ་རེད། ད་ནི་ཟ་རོགས་གནང་། དེ་ཕ་གི་ཆུ་ཚ་པོ་ཡོང་ས་ཧ་ཡང་བཀྲུ་ས་དེ་འདུག་ཡག་ག་ལ། དེ་གཟིགས་ད། ཨ་ནི་ང་ཚོ་ཐབ་ཚང་འདི་རེད་དོ། གཙུག་ལག་ཁང་གི་ཐབ་ཚང་། ཨ་འདི་ཕྱི་ལོགས་དེ་རྒྱབ་ལོགས་ང་ཚོ་རོགས་པ་དེ་ཚོ་གི་སྐུ་པར་ཅིག་སྤྲོད་རོགས་གནང་། རྣམ་པ་ཚོ་ད་འདི་སྦུག་ལ་འཛུལ་བ་དང་ཆུ་མིག་ཉོ་ས་འདུག་ད། རྣམ་པ་ཚོ་གཞུག་མ་དེ་ཕེབས་པ་ན་ཆུ་མིག་འདི་ནས་བ་དེ་བསྣམས་ཕེབས། ཨ་ནི་འདི་སྦུག་ལ་མཉམ་དུ་འཁྱེར་ཡ་འདུག་ཨ་ནི་ག་ལེ་ག་ལེ་ཆུ་ཐིགས་བྱས་འདུག་དོ་ལ་ཟེ། ཨ་ཡོ་ཐང་ཆད་སར་ནིང་ལ་ང་ཚོ་འགྲོ་ཡིན། དེ་ཁ་ད་ཨ་མ་ལགས་དང་ཁོ་རང་ཚོ་ཚང་མ་མཇལ་ཁ་གནང་གི། ལགས་སོ་ཐུགས་རྗེ་གནང་། ཨ་ནི་ང་ཚོ་དེ་ཨ་མ་ལགས། ཨ་མ་སི་ཏཱ་ལགས། གཟིམ་ཆུང་རེད། གཟིམ་ཆུང་རེད། ཨོ་ལགས་སོ། གཟིམ་ཆུང་རེད་གསུང་གི་ཡིན་པ། གཟིམ་ཆུང་། ལགས་སེ། ལགས་སེ། དེ་ཅང་ཅ་ལག་ཚང་མ་འདུག་འདི་ཟེར་ན། ལྷ་ས་ལ་ཁ་ཆེ་དཔེ་མང་པོ་འདུག་དེ་ཁོང་ཚོ་ཞལ་ལག་མཆོད་བཞིན་ཤག་འདི། ཨ་ནི་ཁ་ཆེ་དགོན་པ་དེ། ཁ་ཆེ་དགོན་པ་དེ། ཁ་ཆེ་དགོན་པ་དེ་འདུག་དོ། ཁ་ཆེ་དགོན་པ་འདི་རེད་འདུག་དེ་གཟིགས་རོགས་གནང་ལྷན་རྒྱས། ང་ཚོ་ཁ་ཆེ་དགོན་པ་དེ་རེད་ཤག No visitor allowed བྱས་འདུག་ད་ཨ་ནི་ངས་དེ་ཁོང་ཚོ་ལ་རེ་འདུན་བྱས་ཡིན་པ། ཨ་ནི་པར་རྒྱབ་བཅུག་སོང་། དེ་གཟིགས་རོགས་གནང་། དེ་ང་ཚོ་ཁ་ཆེ་དགོན་པ་རེད་ཤག་ལྷ་ས་ལ། ང་ཚོ་པཱ་ལགས་ཨ་མ་ལགས་ཁོང་ཚོ་ཞལ་ལག་མཆོད་བཞིན་ཤག་ད་རིང་ང་ཚོ་ཚུལ་ཁྲིམས་ཞུ་མཁན་མི་འདུག་ད་རིང་གནམ་གང་རེད་ཤག་ཨ་ནི་རྒྱབ་ལོགས་དེ་བིའུ་གཟིགས་རོགས་གནང་། རེད། རྒྱབ་ལོགས་དེ་བིའུ་གཟིགས་དང་། རྩེ་པོ་ཏ་ལ་དོ། རྩེ་པོ་ཏ་ལ། འདི། འདི། ལགས་སེ། བེ་ཇི་ཊེ་རི་ཡན་རེད་ཤག་དེ་ཚང་མ་ནེ་པ་ལི་སྐད་མཁྱེན་མཁན་འདུག་ཞལ་ལག་རྒྱབ་ལོགས་དེ་བཟོ་གི། འདི་རྐང་ཚ་ནི་བེ་ཇི་ཊེ་རི་ཡན་ཟ་ཁང་རེད་གསུང་གི་འདུག་དེ་འདི་ག་ང་ཚོ་ཊེ་བལ་གཟིགས་རོགས་གནང་། ཞལ་ལག་ཞིམ་པོ། ང་ཚོ་འདི་ཊེག་སི་སྦུག་ལ་ཡོད་དོ། བོད་པ་ཊེག་སི་རེད་ཤག་འདི་སྒང་དེ་མིའི་སེམས་པ་མ་འཁྲུག་ལབ་ནས་བྲིས་འདུག་དེ་གཟིགས་དང་། ཨ་ནི་དེ་མོ་ཊ་སྦུག་ལ་གཞས་ཉན་གྱིན་ཉན་གྱིན་འགྲོ་གི་ཡོད་དོ། བོད་གཞས་དེ།